ཚང་མ་ཞོགས་པ་བདེ་ལེགས། ད་དེ་ང་འདི་ད་པ་ཉིན་ཤིང་ནགས་ཀྱི་འགྲོ་དེ་ཡོད། ཤིང་ནགས་ཀྱི་ཅིག་འགྲོ་དེ་ཡོད། སེམས་ཡག་པོ་འདུག་ཞོགས་ཀས་སེམས་དཔེ་ཡག་པོ་འདུག་ད་ད་ནི་ཞོགས་ཀས་ཤིང་ནགས་ཀྱི་འགྲོ་དེ་ཡོད། ཁ་སང་ང་འདི་ནི་ཕར་ཅིག་ལུ་ག་ནོ་ཅིག་འགྲོ་ཡོད་རོ། ཁྱེད་རྣམ་པ་ལུ་ག་ནོ་གི་བི་ཌིའོ་འདྲ་བོ་ཅིག་སྟོན་འོང་བསམ་སོང་། ལུ་ག་ནོ་བི་ཌིའོ་སྟོན་རག་མ་སོང་། གང་ཡིན་ཟེར་ན་དམིགས་བསལ་གྱི་ཅ་ལག་ཡག་པོ་ཆགས་མི་འདུག་རོ། ཅ་ལག་ཞེ་དྲག་ཞེ་དྲག་ཆགས་མི་འདུག་ཁ་སང་ལུ་ག་ནོ་དེ་འདྲ། ཕོག་སི་ཊོན་ཡང་དེར་འགྲོ་བ་ཡིན་པ། དེར་འགྲོ་བྱས་ཁྱེད་རྣམ་པ་ལ་བི་ཌིའོ་ཏིས་ཞུ་དགོས་བསམ་སྟེ་བི་ཌིའོ་ཞུ་རག་མ་སོང་བ། ཅ་ལག་ཞེ་དྲག་གོང་ཆག་མི་འདུག་དེ་ཡིན་ཙང་ཨ་ནི་ད་ནི་དེ་ཨ་ནི་ད་རེས་གཟའ་ཡ་རེས་གཟའ་ཉི་མ་ཨ་ནི་ཞོགས་ཀས་དེ་མ་གོམ་པ་རྒྱག་འགྲོ་དེ་ཡོད་ར། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ཁ་ཤས་ཤིག་བླུགས་ཡིན། ཨ་ནི་ཁྱེད་རྣམ་པ་ཚོས་རྒྱབ་སྐྱོར་ཁོང་ཚང་ཡག་པོ་བྱེད་ཤོག་ར། ད་རེས་འདི་ཤིང་ནགས་ཀྱི་འགྲོ་དེ་ཡ་ཞོགས་ཀས་གཟུགས་པོ་ལ་ད། ད་རེས་ཀྱི་བརྙན་ཐུང་འདི་ག་རེ་ཟེར་ཡིན་ཟེར་ན། སོ་སོ་གཟུགས་པོ་ལ་འཕྲོད་བསྟེན་བྱས་དཔེ་གལ་ཆེན་པོ་རེད་དོ། ད་ང་རང་ཚོ་མང་ཆེ་གོམ་པ་མ་རྒྱག་བྱས། ཆུ་ཚོད་ཡིན་བསམ་ནང་ལ་བསྡད་ཁ་པར་ལྟ་བསྡད་ཀྱི་འདུག་དེ་ཚོ་ཆུ་དེ་ཡ་ར། ཏིས་ཏིས་སོ་སོ་གཟུགས་པོ་དོན་དག་ལ་ཤིང་ནགས་ཀྱི་འགྲོ་ཐུབ་ན། གཟུགས་པོ་ལ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་རང་ཡིན་ན་ད་དེ་རིང་རེས་གཟའ་ཉི་མ་དེ་འཕྲོ་བརླག་མ་བཏང་བ་བྱས་ནས། ཞོགས་ཀས་ཞོགས་ཀས་ཤིང་ནགས་ཀྱི་འགྲོ་བྱས། ཤིང་ནགས་ཀྱི་ད་རླུང་བུ་བརྗོད་རོགས། རླུང་བུ་དེ་གཟུགས་པོ་ལ་དཔེ་གལ་ཆེན་པོ་རེད་དོ། དོ་འདི་ཟ་ག་ལེ་ཡིན་པ། འདི་དང་ཆབས་ཅིག་ད་ལྟ་དུས་ཚོད་ལ་ག་རེ་ཡིན་ཟེར་ན། ཤིང་སྡོང་དེ་ཚོ་སིལ་དེ་ཚོ་དཔེ་ཡག་པོ་རྒྱབ་མཐོང་ས། རྒྱབ་ལོགས་དེ་སེའུ་སེའུ་ཆགས་ཀྱི་འདུག་འོ་འདི་འདྲ་རེད། ད་ནི་ང་ད་ནི་མར་ལམ་ཁ་ཤིང་ནགས་ཀྱི་འགྲོ་དེ་ཡོད། ད་རེས་ང་ད་རྒྱ་གར་གྱི་འགྲོ་དེ་ཡོད། ད་འདི་ནི་མར་ལམ་ཁ་འགྲོ་དེ་ཡོད། འདི་འདྲ་འགྲོ་རེད། ད་གཟུགས་པོ་དེ་འཕྲོད་བསྟེན་བྱེད་རྒྱུ་དཔེ་གལ་ཆེན་པོ་རེད་འདུག་གཟུགས་པོ་འཕྲོད་བསྟེན་མ་བྱས་པ་ན་ཁྲག་རླུང་དེ་ཚོ་རག་འགྲོ་འདུག་འོ་འདི་འདྲ་རེད་ཞུ་ཡ་ཡིན། འོ་འདི་འདྲ་ཕར་འགྲོ་གི་རེད་ཞུ་ག་རེད། འདི་ཁྱེད་རྣམ་པ་ལ་སྟོན་གྱི་ཡོད། དེ་བས་ཆོག་ག་ས་ཆ་ག་འདྲའི་ག་འདྲ་འདུག་ཞོགས་ཀས་ཏིས་འགྲོ་ཐུབ་ན་རོ། ས་ཆ་རླུང་བུ་དེ་ཚོ་དཔེ་གཙང་མ་རེད་པ། ཁོར་ཡུག་ལས་དེ་སོ་སོ་གི་འདི་རླུང་བུ་དེ་ཚོ་སྤོ་ལ་སྤོ་འདུག་འོ་འདི་དཔེ་གལ་ཆེན་པོ་ལ་མཐོང་སོང་། འདི་ཡིན་ཙང་ཞོགས་ཀས་ཡར་ལངས་བྱས། ཞོགས་ཀས་ཨིད་ལི་བོ་ཌ་ཟེར་འདུག་ར། ཨིད་ལི་བོ་ཌ་ཞིམ་པོ་ཅིག་ཟ། རྒྱགས་ཚེ་ཟ་ཡིན་པ། རྒྱགས་ཚེ་ཟ་ནས་ད་དེ་ཤིང་ནགས་འགྲོ་དེ་ཡོད། ནས་རྒྱབ་ལོགས་གང་ག་སྟོན་ང་ཁྱུག་ཟེར་མོ་ཐར་འོང་མ་ཤེས། བརྙན་ཐུང་དེ་ཡང་ད་གང་ཡོད་མ་རེད། རྒྱབ་ལོགས་སྟོན་དེ། མོ་འགྲོ་དེ་དོ། ང་དང་ངེད་ཀྱི་མཁའ་འགྲོ་མ་གཉིས་འགྲོ་དེ་ཡོད། ཤིང་ནགས་ཀྱི་ནི་མ། ལབ་སི་ཊོ་རི་འཁྲབ་རོགས་རེད། ཤིང་ནགས་ཀྱི་ལབ་སི་ཊོ་རི། དེ་སྐད་ཆ་བཤད་བཤད་འདི་སེམས་ཡག་པོ་འདུག་ར། སེམས་ཡག་ཡག་མི་འདུག་ད་ད་ལྟ་དུས་ཚོད་ལ་སུད་སི་ལ་ཤིང་སྡོང་གི་ལོ་མ་ཚང་མ་མར་ཚར་བའི་གི་དུས་ཚོད་དེ་ད། ལོ་མ་ཚང་མ་ས་ལ་ཚར་བའི་གི་ཡག་པོ་འདི་རེད། དཔྱིད་ཀ་ལོ་ཁ་ལ་སྟོན་ཀ་ལོ་ལ་དེ། ད་སྟོན་ཀ་འགྲོ་བ་དཔྱིད་ཀ་འགྲོ་ཁྱད་མཚར་ཞིག་ལས་དོ། ད་འདི་ནི་ཕ་མ་ཅིག་འགྲོ་ཡ་ཡིན་ད་ཤིང་ནགས་ཀྱི། སེམས་དཔེ་ཡག་ཞུ་གི་ཞུ་གི་ཡག་ད་འདི་ནི་མ་ལྕགས་རྟ་དང་འགྲོ་ན་དཔེ་སྐྱིད་པོ་ཟེར། ཨོ་ཡ། ད་ཁ་ཤས་ལ་ཡི་དེ་ར། ལྕགས་རྟ་དང་འགྲོ་ཡས་གྲོགས་པོ་དེ་མི་འདུག་ཨ། ཞེས་དེ་རིང་སྔོན་ཆད་ལྕགས་རྟ་དང་འགྲོ་ཡས་དུས་ཚོད་དེ་རེད། གནམ་གཤིས་ཡས་ཡག་པོ་འདུག་དེ་ག་ལ་ང་ལྕགས་རྟ་དང་འགྲོ་ཡས་དཔེ་དགའ་བོ་ཡོད་ར། ད་ཤིང་ནགས་ཀྱི་ལྕགས་རྟ་ལབ་དགོས་རེད། དེ་སེ་ཀལ་ལབ་དགོས་རེད། ཝེ་ལོ། དེ་འདྲ་འགྲོ་ན་དཔེ་སྐྱིད་པོ་འདུག་ལོ་ཞིག་དང་པོ་ཉི་མ་ཉིན་གང་དུས་ཚོད་དེ། དེ་འདྲ་རང་ཞིག་རྫོགས་སོང་། དེ་ཁ་སང་ང་རང་ཚོ་སྐུ་ལ་དེ་ངའི་སྐྱེ་དམན་ཚང་མ་ཨ་མ་གུ་རུབ་ཟེར་ནས་ཁོ་རང་ཚོ་འཆམ་འཆམ་འགྲོ་རེད། ང་རང་ཡང་འདི་འདྲ་བོ་ཞིག་བརླག་འགྲོ་ཡིན་པ། ཨ་མ་དེ་ཚོ་ཆུ་ལ་འཆམ་འགྲོ་རོགས། པཱ་ལགས་ང་དང་གྲོགས་པོ་གཉིས་ཆུ་ལ་འཆམ་འགྲོ་རོགས། འོ་འདི་འདྲ་རེད། ད་ཉེ་དུང་དང་སིམ་དང་མི་གང་སིམ་དང་ཁྱེད་རང་དེ་སེམས་ག་འདྲ་ཡག་དེ་རེད། ཀེམ་ར་གཙང་མ་ཡོད་ཀྱི་རེད། སྐད་ཡག་པོ་གོ་འདུག་བ། ཁ་ཤས་ཀྱིས་ལབ་ཤག་ཁྱེད་རང་སྐད་དཔེ་ཡག་པོ་གོ་འདུག་ལབ་ཤག་ར། ཐུགས་རྗེ་གནང་ཞུ་ཡིན་འདུག་ད་བརྙན་ཐུང་གང་མང་མང་བཟོ་ཡག་གི་ཐབས་ཤེས་བཏང་གི་ཡོད། ད་ཁྱེད་རྣམ་པ་རྒྱབ་སྐྱོར་བྱེད་རོགས་གནང་ཞེས་ཁ་སང་ངས། ཨ་ནི་ངེད་ཀྱི་2K དེ་ཆག་མི་འདུག་ར། 2K ཆག་གི་རེད་ཟེར་ཁ་སང་གཉིད་ལམ་བཏང་ཡིན་པ། ཁ་སང་གཉིད་ལམ་ལ་2K ཆག་འདུག་ར། ཞོགས་ཀས་བྱེད་ཡ་ལྷག་ར། 2K ཆག་མ་འདུག་གི། སེམས་པ་ཡེ་སྐྱོ་སོང་། འདི་ཚོ་ཁྱེད་རྣམ་པ་རྒྱབ་སྐྱོར་བྱེད་ནས། དེ་འདྲ་མི་བྱེད། དགའ་རྟགས་སྤྲད་རོགས་གནང་། སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན་བརྙན་ཐུང་ལ་ལོ། འོ་དེ་ཞུ་ཡ་ཡིན། ངེད་ཀྱི་སུད་སི་ཡུལ་ལྗོངས། མཛེས་མ་དེ་ཅིག་བལྟས་པ། སུད་སི་ཡུལ་ལྗོངས་དེ། དེ་ལ་སིན་ཡག་པོ་རུ་མཐོང་སོང་བི་ཌིའོ་ཤེས་པ། དེ་ལ་སིན་ཡག་པོ་ཞིག་མཐོང་སྟེ་ཤེས་ཡ། སིན་ཡག་པོ་ཡོད་ན་བི་ཌིའོ་ཤེས་ན་སྐྱིད་པོ་དང་། མཚམས་མཚམས་སིན་དེ་ཚོ་ཡག་པོ་དགོས་འདུག་ར་བི་ཌིའོ་ཤེས་ལ་ཡ། བརྙན་ཐུང་ཤེར་ལ། སེམས་ཡག་པོ་ཡོད་ན་ཁྱེད་རྣམ་པ་ཚང་མ་ཅིག་ཡོད་རོགས། ཤིང་སྡོང་ལོ་མ་ཚང་མ་ཚར་ཡ་དུས་ཚོད་དེ་ལོ་མ་ཚང་མ་ཚར་དང་། འོ་འདི་འདྲ་རེད་འོ། आज जंगल का फिल्म में ले जाओ। Tarzan, oh my Tarzan, my Tarzan. आज ना तो यार कर दिए, oh Tarzan. ལས་ཀྱི་ཏར་ཛན་པིག་ཅར་དེ་རེད། དེ་བཞིན་ན་ནི་ཏར་ཛན་པིག་ཅར་འཁྲབ་ལས་དེ་ཡ། ཏར་ཛན་གྱི་པིག་ཅར་འཁྲབ་ལས་དེ། རེད་ཀྱི་རྣམ་པ་ཚོ། ཡབ་རྒྱལ་ཁང་མོ་རང་རང་ཤེས། ཤེས་རབ་007། Subscribe, like, ཆེ། དགའ་ད། ཁ་མ་མ་ན་རོ་ན། ཧུ་ཅི་ལ་ཟ། ཡོད་པ་དེ་མེད་པ་དེ་ན་འགྲོ། སེམས་འདི་ན་དཀའ་ངལ་ཐུག་ན་འགྲོ། དེ་ཤེས་དུ་འགྲོ་ན་འགྲོ། སྨུག་པ་དེ་ནང་ལ་མ་ཕེབས་རོགས། ཨོ་ཧོ། ཨོ་ཧོ། འགྲོ་འགྲོ་ཤེས་ན་འགྲོ། རང་རང་སོ་སོ་གི་ཤེས་དགོས། མིག་ཆུ་བཏང་ནས་བཏང་བཏང་ནས་དཀའ་ངལ་ཤེས་པའི་ཤེས་པ། ཤིང་གི་ཁང་པ་དེ་ཚོ་ག་འདྲའི་སྙིང་རྗེ་ཟེར་ཞིག་ཡ། ཁོ་ཚོ་ཤིང་གི་ཁང་པ་དེ་ཚོ་ག་ཅིག་ཚུགས་ཧ་གོ་ཡ། འདི་ལ་ཁོ་ཚོ་ར་ཤིང་ཚང་མ་གཏུབ་ར་ཞིག་ན་འདིར་བརྩི་གི་འདུག་ད་ལྟ་ཤིང་མི་འདུག་ཤིང་ཚང་མ་གཏུབ་ར་དེ་བཞག་གི་འདུག་སྲིད་གཞུང་འདི་འདྲའི་ཅིག་ཆུང་ཆུང་ཆགས་པ་ད། ཤིང་ནགས་ཀྱི་འདི་འདྲའི་རྒྱག་པ་རྒྱག་པ་ད་ཅ་ལག་དེ་ཚོ་ཡ། འོ་འདི་འདྲ་རེད་ཞུ་ཡ་ཡིན། ཤིང་འདི་ཚོ་ཀོང་ཁྱི་ཚོ་མར་དང་འདྲ་མི་འདྲ། ཁོང་ཚོ་ལིར་དང་ཇུར། འདི་འདྲ་རེད། ངས་ཉིན་ཐུང་སྟེང་དེ་བྱུང་བ། ད་ང་ག་ག་འགྲོ་དེ་ཤ་མ་ཤ། ཐག་རིང་པོ་བལྟས་པ་རེད་མོ། ཐག་ཉེ་བོ་ཉེ་ཐུང་ལ་དགའ་བོ་ཡོད་མ་རེད། ཐག་རིང་པོ་ལ་ངོ་སོ་ནས་སྐོར་མ་ཞིག་འདི་ཤོར། ཕག་པ་འདྲ་འདྲ་ད། དེ་འདྲ་ཞིག་འདི་ཟེར་ཤ། དེ་ཤིང་འདི་ཚོ་ག་འདྲ་ཡག་ཤ་ད་ལ། དེ་ཤིང་འདི་འདྲའི་འགྲོ་ཤོར། དེ་ཤིང་ཉག་གི་ཟེར་ཅག་ད། ཡག་པོ་ཟེར་ད་དེ་བ་སི་ནས་ཡག་པ་ཟེར། ཝའོ། སེམས་ཀྱི་ཧང་སང་། སེམས་ཡ་ཡི་རེད། ཤིང་སྡོང་ལོ་མ་འདྲ་ཚར་རེད་ག་རེ་ཡིན། མ་ཆ་མང་པོ་འདུག་སྟེ། ངའི་བུ་འུ་ཐུག་ཉིན་སྙིང་རྗེ་མོ་ལ་ཁ་ཆམ་ཅི་ལས་མི་འདུག་སྐར་མ་ལ་རྒྱ་ཡི་དཀྱིལ་ནས་སྙིང་རྗེ་མོ་ལ་བ་ཚ་ཐ་བ་མི་འདུག་བུ་མོ་རྒྱ་ཡི་དཀྱིལ་སྙིང་རྗེ་མོ་ལ་ཁྱེད་རང་འདྲ་བ་མི་འདུག་ཧེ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 ། ཧོ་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 ཧོ། བུ་མོ་ལ་པང་ཁའི་སྟེང་ལ་སྙིང་རྗེ་མོ་ལ་བུ་མོ་དབུ་སྐྲ་ཡག་ག་དེ་འདྲའི་མཛོ་མོ་ཡག་སྙིང་རྗེ་མོ་ལ་དཀར་ཆུ་འོ་མ་ཡག་ག་དེ་འདྲའི་མཛོ་མོ་ཡག་སྙིང་རྗེ་མོ་ལ་དཀར་ཆུ་འོ་མ་ཡག་ག། མཛོ་མོ་ལ་མང་ཁའི་སྟེང་ལ་སྙིང་རྗེ་མོ་ལ། ཡ། ད་ད་རེས་བྱང་ཐང་ལུང་པ་ལ་སླེབས་སོང་། ཨ་བུ་བྱང་ཐང་འབྲོག་པའི་ལ་ད། ད་འདི་ཁང་པ་འདི་ད་དེང་སང་ཁང་པ་འདི་ཚང་མ་ཡག་པོ་བཟོ་བཅོས་རྒྱག་དགོས་འདུག་ཨ། བསྡད་ས་ཡག་པོ་ཞེ་དྲག་ཡོད། འདི་ཚོ་ཤིང་ནང་འདི་ཚོ་བྱས་ནས་སྐྱིད་པོ་འདུག་ད་ཤིང་ནགས་ཀྱི་ལ། དེ་ཁ་ལག་ཟ་ས་ནས་ཐབ་ཡག་པོ་ཞིག་ཡོད་དེ། ཁ་ལག་ཡག་པོ་ཅིག་ཟས་ད་ང་ཚོ་ཉལ་ས་ཅིག་ཟས་པ་ལང་ཅིག་དེ་ན་རྒྱབ་ད། ཡག་པོ་འགྲོ་ས་རེད་ད། ག་འདྲ་འདུག་ད་སྐྲག་མོ་ད། ཆར་པ་རྒྱག་ན་འདི་ཉལ་ས་འདུག་ཨ། ཆར་པ་རྒྱག་ན་འདི་ན་བསྡད་དེ་འགྲིག་ས་རེད། གང་བྱས་སོང་ན། ཨ་ཡི་ཨ་ནི་ཆ་འགྲོ་ཟེར་ཟེར་ན། འདི་ན་ཆ་ཅིག་བསྐོལ་རོགས། ཁ་ལག་ཅིག་ཟ་ན་ཚ་བོ་འགྲོ་ས་རེད་ད། ད་ལོ་ཉི་མ་ཚང་མ་ད་དེ་རིང་གི་བརྙན་ཐུང་འདི་འདི་རང་མཚམས་བཞག་ཡིན་རེད་བ། ད་དེ་རིང་གི་བརྙན་ཐུང་འདི་ད་ང་འདི་རྒྱབ་ལོགས་ཤིང་ནགས་ཀྱི་ལ་འགྲོ་ཡིན། དེ་ཡིན་ཙང་བརྙན་ཐུང་འདི་འདི་མཐའ་མ་འགྲོ་བོ་ཆགས་ཀྱི་འདུག་རེད་བ། དེ་རིང་འདི་མཚམས་བཞག་གི་ཡིན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཁམས་མ་ནོར་རོགས་གནང་ཞུ་ཡ་ཡིན་རེད་བ། ད་ངའི་བརྙན་ཐུང་འདི་ཡག་པོ་མཐོང་པ་ཡིན་ན་ཅིག་དགའ་རྟགས་ལའིཀ་ཤེར་སབ་སི་ཀ་རའིབ་ཁམས་མ་ནོར་རོགས་གནང་། རྗེས་མ་བརྙན་ཐུང་མཇལ་བ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཚེ་རིང་སེམས་ཅན་ནང་སེམས་ཅན་ནང་ས་ཚེ་རིང་། དུས་གསུམ་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ལོག་རེད། ཨ་ནི་མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པ་དང་། བོད་ཀྱི་བདེན་མཐའ་སྐྱོང་ནས་མྱུར་དུ་གསོལ་འདེབས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལགས་སོ། ཚེ་རིང་། བཱའི་བཱའི། ཅའོ་ཅའོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ།